ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ས་བེར་མ་ཐོན་ནས་ལས་ཀ་ལ་འགྲོ་གི་ཡོད། གནམ་གཤིས་དེ་སྤྲེལ་བ་ཅིག་རེད་ཤག་གནམ་གཤིས་ཨེ་འདྲའི་གྲང་མོ་ཞིག་ར་ཁོང་པ་ལས་ཀའི་འགྲོ་གི་ཤག་ང་ངོ་སོ་ཆེར་བུད་ལག་ཞིག་ལས་ཡོད་ཀྱང་སོང་། ད་འགྲོ་གི་ཡོད། གནམ་གཤིས་ཨེ་འདྲའི་གྲང་མོ་རེད་ཤག་ར། འདྲེ་ནང་ལ་ཚ་སུ་པེ་རུ་འདུག་ཨེ་ད། དེ་གྲང་མོ་རེད་ཤག་ཨ་ནི་སོ་ཤར་དེ་གྱོན་ཡོད་ར། ཨ་ནི་དེ་སོ་ཤར་བྱས་སོ་པེན་ཨ་ནི་དེ་ལྷམ་གོག་ལྷམ་གོག་དེ་ནི་གྱོན་དེ་ཡ། ད་མ་ཁོ་ཕི་ཤོབ་ལ་འགྲོ་ཡ་ཡིན། ནམ་རྒྱུན་ནང་ཉི་མ་བློ་བཟང་གི་སྐྱེ་གོ་ར། ད་དྲན་ཞོན་འགྲོ་འདུག་གྲང་མོ་ཡོད་ཤག་འདི་ཅན་ང་དེ་རིང་སོ་ཤར་དེ་ཚོ་ཚང་མ་སོ་ཤར་དེ་པར་མགོ་གང་གོན་ལེན་པ་ཁ་ཅིག་མགོ་འཁྱག་གི་འདུག་གས། ད་ད་ལྟ་ནི་གྲང་མོ་དཔེ་འདུག་ཉི་མ་ཤར་རེ་བྱས་ན་ཉིན་གུང་ཡང་ཏོག་ཙམ་དྲག་འགྲོ་གི་ན་གང་ཤེས། ད་གས་དེ་རིང་ད་ག་སེ་བི་ཌིའོ་བཟོས་ཀྱང་ང་ཁ་སང་བི་ཌིའོ་གསུམ་རེ་བྱས། གཟའ་སྤེན་པ་དང་ཉི་མ་ག་རེ་བི་ཌིའོ་བླུག་ཡ་ཡོད་ར། དེ་ང་བླུག་ཡ་རག་མ་སོང་། དེ་བླུག་ཡ་རག་མ་སོང་། ཁ་ཅིག་ལ་ན་མི་ཚེ་ཆགས་སོང་གས། ཨ་ནི་ལས་ཀ་ནི་ལས་ནས་བྱས་ར་བླུག་ཡ་གི་མོ་ཐོ་ག་མི་འདུག་ར། དེ་ལ་ད་པར་རྒྱག་མཁན་འདི་ཚོ། པར་རྒྱག་མཁན་འདི་ཚོ་འདུག་ཨ་ཅེ། ནམ་མ་ལངས་གོང་ལ་པར་རྒྱག་མཁན་རེད་ཤག་པར་རྒྱག་མཁན་འདི་ཟེར་ས་རེད་དེ། ང་ཚོ་འདི་ཟམ་པ་དེ་ལ་པར་རྒྱག་ག་སླེབས་ར། འགྲོ་རེད། ད་ང་ཚོ་པར་རྒྱག་རོགས་བྱེད་ད་མི་འདུག་ད་འགྲོ་དེ་ཡོད། དེ་ང་རོགས་པ་དེ་ཕན་སླེབས་ཚར། དེ་རིང་ངས་ད་སྔས་མ་ཡིན་ན་ནམ་རྒྱུན་ང་ཏོག་ཙམ་ལས་ཀ་བྱེད་ས་ག་ཅེ། དེ་བི་ཌིའོ་འགྲོ་ཏོག་ཙམ་རྒྱག་གི་ཡོད་ར། དེ་དང་དེ་ཨ་ནི་དེ་དང་ཞོགས་ཀས་དེ་ནས་པར་རྒྱག་ག་སླེབས་ཚར། དེ་ཟམ་པ་དེ་ལ་པར་རྒྱག་ག་སླེབས། ད་མ་གཞི་དེ་བར་ནིའུ་ཡོག་དེ་གའི་འདུག་ས་ཧ་གོ་གི་རེད། ད་ང་ནི་དེ་ད་ཀོ་ཕི་ཤོབ་ལ་འགྲོ་འདོད་ཡོད། ཀོ་ཕི་བཏུང་ཡིན་འགྲོ་ནས་ཤི་ཁ་ཟ་ལ་དེ་ནམ་རྒྱུན་ཡིན་ན། ཉི་མ་དེ་བས་ན་ངས་མཚམས་མཚམས་ཏོག་ཙམ་བི་ཌིའོ་དེ་བཟོ་གི་ཡོད། ག་ཅི་ལབ་ན། བི་ཌིའོ་དེ་ཚོ་ཨབ་ལོཌ་བྱས་མ་རེད་དེ་ཚོ་མ་རེད་ཟེར་ཡང་དེ་སྟོང་པ་རོ་ཆགས་ཀྱི་འདུག་ཁྱོད་ཚོ་ལ། ཨ་ནི་འོ་དེ་བྱས་ནས། ད་ངས་ད་ལྟ་ཏོག་ཙམ་འཁོར་ས་བི་ཌིའོ་གཅིག་ཏོག་ཙམ་ད་ག་བཟོས་བཞག་གོ་བསམ་སོང་། ཁྱོད་ཚོ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ལེ། ཞྭ་མོ་དེ་མ་ནམ་རྒྱུན་ང་སོ་ཤར་དེ་ཞྭ་མོ་གོན་ཡ་དགའ་བོ་མེད། ད་ལྟ་མ་གོན་རང་གོན་རེད་ཤག་ག་ཅི་ལབ་ན་གྲང་མོ་དཔེ་འདུག་གས། ཨ་ནི་མགོ་ལ་ཏིས་གོ། མགོ་ལ་རླུང་པོ་ཁྱེར་ར་མང་ང་གྲང་གི་འདུག་འདི་ག་ལ་དེ་ལན་ཆི་ཁྱེར་དེ་ཡོད། ཉིན་གུང་ཁ་ལག་དང་ཨ་ནི་ཇ་ཁྱེར་དེ་ཡོད། ཇ་དེ་ན་བླུགས་ཤག་ཉིན་གུང་ཁ་ལག་ཅིག་སེ་བན་དང་ཚང་མ་ཁྱེར་དེ་ཡོད། ཁྱེར་ལེན་པ་ཙམ་དེ་བ་ལ་ཁ་ལག་འདྲ་བོ་མཚམས་མཚམས་ཉོས་ར་ཉོས་ན་མི་འདོད། ཁ་ལག་དེ་ཚོ་ཞིམ་པོ་མི་འདུག་ཡ། གོང་ཆེན་པོ་བྱས་ཞིམ་པོ་མི་འདུག་དེ་ཅི་ང་མདང་དགོང་སི་པའི་སི་ཊི་བེཊ་ནས་ཤ་བག་ལེབ་ཨོ་ཌར་བྱས་ཡིན་པ། ཤ་བག་ལེབ་དེ་ཉིན་གུང་ཟ་ཡིན། ཚ་བོ་བཟོས་ནས་སེ་བན་དང་པར་ཁྱེར་དེ་ཡོད། ཨ་ནི་ཐུག་པ་འདྲ་བོ་ང་ཚོ་ཡ་རོ་མེན་དེར་ཡ་ར་མེན་རེད་ག་རེ། འོ་དེ་པེ་ཀེཊ་གཉིས་གསུམ་ཅིག་ཁྱེར་ལེན་པ་ནང་ལ་འདུག་ཨ། ཁྱེར་ལེན་དེ་བཞག་ཞིག་ཡོད། མཚམས་མཚམས་ཡང་སོ་སོ་ཟ་ཡིན་འགྲོ་ན་ཟ་ཤོད་དོ། ཨ་ནི་འོ་དེ་འདྲ་བོ་ཅིག་རེད། ལག་པ་ལ་ཁྱེར་མང་དྲགས་ཤག་དེ་ཇོ་ལ་ཁྱེར། ཁ་སང་ངས་དེ་སྦ་ཁུག་བེག་དེ་གསར་པ་ཉོས་ཡིན་པ། དེ་དོ། ནག་པོ་ཞིག་ཉོས་ཡིན་པ། ག་ཅི་ལབ་ན། དེ། ནག་པོ་དེ་ཉོས་ཡིན་པ། ག་ཅི་ལབ་ན། དམར་པོ་དེ་དེ་ཁྱེད་གཉིས་ཀྱི་གྲགས་པ་ཡོད་ཤག་ཞིག་གི་དེའུ་དཔེ་དང་དེ་ཇོ་ལ་དེ་ཚོ། ཨ་ནི་དེ་ཁྲུས་བྱས། བྱེའུ་རྒྱལ་དེ་གཅིག་དེ་གཅིག་ནག་པོ་ཞིག་ཉོས་ཤག་ཡིན་པ། འོ་འདྲ་བོ་རེད། ཨ་ནི་ཚང་མ་ལོ་བདེ་བོ་ཡིན་གྱི་རེད། ཨ་ནི་ཁ་སང་ང་སི་པའི་སི་ཊི་བེཊ་ལ་འགྲོ་ཡིན། ཨ་ཅག་གཉིས་ཐུག་སོང་། ཨ་ནི་སི་པའི་སི་ཊི་བེཊ་གི་ཕྱི་ལོགས་ལ་ཅོ་ཅོ་ཅིག་ཐུག་སོང་། ཁོ་ཚོ་གི་སབ་སི་ཀ་རའི་བར་ཡིན་ལབ་སོང་། ད་བི་ཌིའོ་ལྟ་གི་ཡོད་ལབ་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཅོ་ཅོ་དེ་གས་ཁ་སང་ཁྱོད་ན་འདུག་བ། ན་ངས་ད་ག་འདྲས་འདུག་ལབ་ནས་སྐད་ཆ་རབ་དྲིས་སོང་། ང་ད་ལྟ་ཨུ་སུ་འདུག་ལབ་ཡིན་པ། ཨ་ནི་སི་པའི་སི་ཊི་བེཊ་ནང་ལོགས་ལ་ཨ་ཅག་ཞིག་ཐུག་སོང་ར། ངས་བྷུ་རུག་ལིན་བྷི་རིཇ་ཐོག་ཉི་མ་ཞིག་ཐུག་སོང་། ཨ་ནི་ཨ་ཅག་དེ་ཨ་ཅག་གཉིས་ཐུག་སོང་། ལག་པ་འཐམ། བཀྲ་ཤིས་བདེ་ལེགས་ཡ་ཡ། བི་ཌིའོ་ལྟ་གི་ཡོད་འདྲ་བོ་ལབ་སོང་། ཨ་ཅག་གཉིས་དེ་ངའི་བི་ཌིའོ་ལྟ་གི་ཡོད་ན་ཐུགས་རྗེ། སྙིང་ཐག་པ་ནས་ཐུགས་རྗེ་གནང་ལ་རྒྱབ་སྐྱོར་གནང་བ་དེ་ལ། འོ་འདྲ་བོ་རེད། ད་ང་ཀོ་ཕི་ཤོབ་ལ་སླེབས་འདུག་འདི་དང་། འདི་ཨེམ་པ་ལ་ཛ་ལ་ན་ང་ཚོ་ཀོ་རི་ཡན་ག་ཅེ་སི་མོ་བཟོ་ས་སྐད་ཆ་ཚ་བོ་ཡོད་ན་མེད་ན་རེད། ངས་དེ་བྷུ་ཀ་ལིན་བྷི་རིཇ་ཐོན་མཐོང་ཟེར། ཉི་མ་ཤར་ཚར་ཞིང་ང་ཚོ་ཀོ་ཕི་ཤོབ་དེར་བ་ཊ་ལར་ཨན་ཊི་དང་ངའི་རོགས་པ་སླེབས་ཚར་རེད། ཨ་མ་ཉག་སྟར་ནི་འོང་ཆེ།